བཞག་ན། སྔ་མོ་དང་པོ་ཐོག་མ་གཞིས་ཆགས་བྱེད་དུས་ཙ་ནས་སྨྱུག་ཁང་ཐེབས་ཆག་ཅིག་མ་གཏོགས་ཡོད་མ་རེད། བྱས་ནས་བ་ད་འདུག་བྱས་ནས་ཨེ་ནི་རིམ་པས་རིམ་པས་ཀྱིས་ཡང་ཁང་པ་བརྗེ་ཡིག་བརྒྱབ། ཨེ་ནི་གྲྭ་ཚོགས་དེ་སྟོབས་ཆེར་ཕྱིན། ཨེ་ནི་པད་ཤག་ཡང་འབེལ་རུ་ཕྱིན། ཨེ་ཡང་འདུ་ཁང་ཆེ་རུ་ཕྱིན། ཆེ་རུ་ཕྱིན། ཆེ་རུ་ཕྱིན། རྒྱས་རུ་རྒྱས་རུ་རྒྱས་རུ་ཕྱིན་བྱས་རེད་བ། ཟེར་ད་ཕྱི་ལོགས་ཀྱི་སྣོད་ཀྱི་བཀོད་པ་དེ་ཡིན་དེ། ཆུང་ཆུང་གཅིག་ནས་ཨེ་ནི་ཕར་རྒྱ་ཆེ་ག་ལེ་ག་ལེ་ག་ལེ་ཕར་རྒྱ་རུ་བསྐྱེད་བྱས། ད་ཆགས་བསྡད་པ་ནང་བཞིན་གཅིག་གི་བསླབ་པ་སློབ་གཉེར་དེ་ཨེ་ནི་ཡར་འདུག་རྒྱ་སྐྱེད་ཐུབ་པ་ཅིག་དགོས་རེད་མ་གཏོགས། ཁང་པ་རྫིག་རུ་རྫིག་རུ་ཕྱིན། སློབ་གཉེར་སྐྱོ་རུ་སྐྱོ་རུ་ཕྱིན་པ་ཡིན་ན་ལྟས་ངན་རེད་ད། ཤེས་སོང་ཨ། ས་དེ་འདྲ་ཡིན་དུས་ཙང་ནས་ད་སློབ་གཉེར་གྱི་ཐོག་ལ་ཡ་ད་ད་དུང་ཅིག་ཉམས་པ་སོར་ཆུད། མི་ཉམས་གོང་འཕེལ་བྱེད་ཕྱོགས་ག་འདྲ་དགོས་འདུག་བ། འདི་ཁ་སང་གི་དུས་འཁོར་དབང་ཆེན་ཁ་ཐུག་ལ་ཞུ་རྒྱུ་བྱུང་། ཁྲི་རིན་པོ་ཆེ་ལགས་རྣམ་པ་ཚོ་ཁ་ཤས་ལ་ཞུ་ཡ་བྱུང་། ཨ་ནི་ཁ་སང་བཀའ་མོལ་བྱུང་། ད་ལྟ་དེ་རིང་འདི་གདན་ས་གསུམ་གྱི་མཁན་པོ་ལས་ཟུར། ཨ་ནི་དགེ་རྒན། ད་བཀྲ་ཤིས་ལྷུན་པོ་དང་བཅས་པ། ད་ག་ནང་བཞིན་གྱི་ཨ་ནི་དཔེ་ཁྲིད་དགེ་རྒན་ཁྱེད་རང་ཚོ་ད་མང་ཆེ་དེ་འཛོམས་ཡོད་རེད། ས་ད་དེ་རིང་དེ་འཛོམས་ཐོག་དེ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་གོ་བསྡུར་བྱས། འདི་བར་དུ་འཐུས་ག་འདྲ་ཤོར་གི་འདུག་ག་ཤེས་མཁན་འདུག་ག་སྔ་མོ་ངས་ངོ་ཤེས་པ་དེ་འདྲའི་ཁོ་ཚོ་ཁ་ཤས་དེ་ད་དཔེ་ཆ་བལྟས་ནས་དགེ་བཤེས་ཐོན་པ་དེ་ཚོ་ཁོ་ཚོ་ཁ་ཤས་ཀྱིས་ཤེས་ཀྱི་འདུག་སྔ་མོ་ཨ་ནི་དེ་གྲྭ་སར་ཡ་ཆོས་ར་འགྲིམ་བྱས་པའི་ཁ་ཐུག་ལ་ཅིག་ཡར་འགྲོ་མར་འགྲོ་བྱས་པའི་ཁ་ཐུག་ལ་ཡིན་ནའི་རྟགས་གསལ་བཏང་ནས་འགྲོ་བསྡད་ཡ་ཡོང་གི་ཡོད། ད་དེ་རིང་ཁ་སང་ཅིག་ཆོས་ར་གྲོལ་ནས་ཕར་ཚུར་ཡར་འགྲོ་མར་འགྲོ་བྱས་པའི་ཁ་ཐུག་ལ་ཡ་ཅིག་དེ་གློག་བརྙན་གྱི་ལོ་རྒྱུས་རུ་དེ་འདྲ་དང་དེ་འདྲ་མི་འདྲ་བཤད་བསྡད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ཅིག་བོད་ཀྱི་ག་རེ་ཅིག་ད་དེ་ངས་ཡག་པོ་ཤེས་མིང་འདི་མིན་ཤེས་ཤེས་མི་ཤེས། ད་ཅིག་ག་ད་འཕྲུལ་ཆས་འདི་ཐོག་ནས་ཅིག་ད་ཏོག་ཙམ་རྟག་པར་ཅིག་བལྟས་བསྡད་ཡག་ཚུལ་འཕྲལ་གྱི་རྣམ་གཡེང་ཡོང་ཡག་གི་རྒྱུ་རྐྱེན་འདི་མང་རུ་ཕྱིན། དེའི་རྐྱེན་པས་རྣམ་གཡེང་འདུ་འཛི་འདི་ཞེ་དྲག་ཤུགས་ཆེར་འགྲོ་གི་ཟེར་འདི་བཤད་ཀྱི་འདུག་བ། ད་མི་གཅིག་གིས་ང་བཤད་པས་ང་དུ་འགྲུལ་བསྡད་ཡག་ནི་མེད། ཨ་ནི་ངས་དེ་ཅིག་དགེ་བསྐོས་སོགས་བྱས་བྱས་དམ་དྲག་བྱས་ཡག་ནི་མེད། ད་དེ་ཁྱེད་རང་ཚོ་རང་གིས་བསམ་བཏང་བ་རེད་མ་གཏོགས་དེ་གང་ལྟར་ཡིན་ནའི་དངོས་ཡོད་ས་གནས་ས་ཐོག་ཁོ་རང་འཐུས་ཤོར་ས་དེ་ཞིབ་འཇུག་བྱས་ནས་དེ་ཕར་འགོག་ཐབས་བྱེད་ཡག་ཨ་ནི་ཁ་སང་ལབ་པ་ནང་བཞིན་རེད། དེ་སྔ་ཕལ་ཆེར་ང་ཚོས་ཅིག་བསམ་བློ་གཏོང་སྟངས་དེ་ཡིན་དེ། ས་ཁུག་ལུང་ཁུག་ནང་འདུག་བསྡད་བསྡད་མཁན་ཅིག་ང་ཆུང་ཆུང་སྒང་ང་སྒྲུང་ཅིག་གོ་མྱོང་། གཙང་པ་ཅིག་གིས་དེ་ལབ་རེད་ཤག་ད། ང་རའི་ལུང་པའི་ཕུ་ལ་ང་རའི་དཱ་ལའི་བ་དུར་ཟེར་ལབ་རེད། ད་དཱ་ལའི་བ་དུར་ཟེར་ལབ་ན་ཅིག་ད་དཔོན་པོ་ཆེན་པོ་ཅིག་གི་སོག་སྐད་མེད་འགྲོ་གི་ཅིག་བྱས་ཙང་ང་ཚོའི་དེའི་ཡར་ཏོག་ཙམ་ཡོད་ད། ཨོ། གངས་རི་ར་བས་བསྐོར་བའི་ཞིང་འདི་ནང་ལོགས་ལ་དཔེ་སངས་རྒྱས་ཀྱི་བསྟན་པ་དཔེ་ཞིབ་ཅིག་ཡོད་ཟེར་ནས་ང་རང་ཚོ་དཔེ་སྣང་བ་རུ་དཔེ་དག་བྱས། བསྟན་པ་ངོ་མ་དེ་ག་རེ་ཟེར་ན། རྔ་རྡུང་སྤུ་བྲོས་ཅིག་དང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 ་ཟེར་དེ་ཅིག་ད་ཆོས་མང་ཆེ་འདི་རེད་འདུག་བ། ང་ཚོ་རྒྱ་གར་སླེབས་ནས་ད་ཅིག་ཕལ་ཆེར་ད་ལོ་40ཞེ་གྲངས་ཕྱིན་ཚར་རེད། དཔེ་ཆ་ལྟ་དགོས་འདུག་ད་ག་ཕན་བདེ་ལེགས་བཤད་དེ། གམ་ཆར་ཕན་བདེ་ལེགས་བཤད་རྣམ་རྒྱལ་གྲྭ་ཚང་ཆ་བཞག་ནས་མཚན་ཉིད་ལྟ་དགོས་རེད། དེ་ནས་ནི་རྒྱུད་གྲྭ་སྨད་དེ་ཉིད་ལ་ནི་མཚན་ཉིད་ལྟ་དགོས་རེད། ཨ་ནི་བཙུན་མའི་དགོན་པ་ཚོ་ལ་མཚན་ཉིད་ལྟ་དགོས་རེད་ཟེར་ནས་འདུག་ཟེར་ནས་ད་ད་ཆ་བཙུན་མའི་དགེ་བཤེས་མ་ཐོན་ཡོང་གི་ཡོད་རེད། ལོ་17 18དཔེ་ཆ་བལྟས་ནས་ད་དགེ་བཤེས་མ་ཐོན་ཡོང་གི་འདུག་སྔ་མོ་ང་ཚོ་དེ་འབྲས་སྤུངས་ཚོགས་ཆེན་ཐོག་ཡིན་པ་ཡོད། ང་ཚོ་དེའི་སྐོར་ལ་གོ་བསྡུར་ཡོང་བའི་སྐབས་ལ་ཡ་ཁོ་རང་ཚོ་ཁ་ཤས་ཀྱིས་ཨོ་དགེ་བཤེས་མ་འགྲིག་གི་ཨ་ཡོད་དེ་འདྲ་གསུངས་འདུག་ངས་དེ་དགེ་བཤེས་མ་ཡོང་ཆོག་ཏུ་ཆོག་བཅོམ་ལྡན་འདས་ཀྱིས་དགེ་སློང་མ་གནང་འདུག་ག་དེ་ཞུས་རེད་བ། ཨེ་ད་དགེ་སློང་མ་ཁོ་རང་ཡང་འདུལ་བའི་འགྲོ་སྟངས་ནང་བཞིན་བྱས་ནས་འགྲོ་དགོས་པ་ཡིན་དུས་ཙང་ནས་ད་གཞི་ཐམས་ཅད་ཡོད་པ་མེད་པའི་སྡེ་པའི་ལུགས་ཀྱི་ཨ་ནི། ད་ཁོ་མི་འདུལ་བ་རང་གི་གཞུང་དང་མཐུན་པ་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ད་དེ་ད་ཐག་ཆོད་ལ་མ་ཆོད་བསྡད་བསྡད་ཀྱི་ཡོད་རེད། ད་སློབ་གཉེར་ཚུགས་ཡ་ཟེར་མཁན་དེ་དེ་ང་ཚོ་ཐག་བཅད་ཐུབ་ཀྱི་རེད་བ། འདུག་ཐག་བཅད་པ་རེད། ད་དགེ་བཤེས་མ་ཐོན་ཡོང་གི་ཡོད་རེད། བྱས་ཙང་བ་དེ་འདྲ་ཡིན་དུས་ང་ཚོ་རྒྱ་གར་སླེབས་ནས་ཅིག་སློབ་གཉེར་བཙུགས་ཡ་དེ་ཞེ་པོ་ཅིག་ང་ཚོ་གལ་ཆེན་པོ་ལ་ཡ་བརྩིས་བྱས། ངས་འདི་གཅིག་ལབ་ག་འདི་ཡང་ཁྱེད་རང་ཚོ་ཁ་ཤས་ཡང་སྤམ་ཤོར་ཡ་ཉེན་ཁ་ཡོད་དོ་ཡང་། དེར་འདི་ཁྲི་རིན་པོ་ཆེ་ལ་དྭགས་ནས་ཕེབས་པ་རེད། དེ་ཙང་ཨ་ནི་ད་ཁྲི་ཆེན་རིན་པོ་ཆེ་དེ་ཡོད་རེད། ས་ཁ་སང་ཡི་གེ་ང་ཚོ་ལ་དྭགས་ལ་ཡ་ཉི་མ་གཅིག་ང་ཚོ་ཁ་ལག་རེ་ཟས་བྱས། ཨ་ནི་རིན་པོ་ཆེ་ཡོད། དེ་ཨ་ནི་ལ་དྭགས་ཀྱི་ལས་བྱེད་པ་དེ་འདྲས་མི་ལས་བྱེད་པ་མཐོ་རིམ་དེ་འདྲས་རེད། ད་ང་ཚོ་ད་ངོ་ཤེས་པ་བྱས་པའི་ནང་ཚགས་བྱས་པའི་གྲོགས་པོ་ཞིག་རེད། བྱས་ཨེ་ན་ངས་དེ་རྩེད་མོ་རྩེ་ནས་རྩེད་མོ་རུ་རེད། ངས་འདུག་སྐད་ཆ་བྱུང་། སངས་རྒྱས་ཀྱི་བསྟན་པ་ལུང་རྟོགས་གཉིས་མ་གཏོགས་ཡོད་མ་རེད། ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་བཤད་པ་དང་སྒྲུབ་པ་གཉིས་ཀྱི་ཐོག་ནས་འཛིན་རྒྱུ་རེད་མ་གཏོགས། གཞན་ཐབས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཡང་ན་བཤད་པ་ཡག་པོ་དགོས་རེད། ཡང་ན་སྒྲུབ་པའི་རྒྱལ་མཚན་འཛིན་པ་ཞིག་དགོས་རེད་འདུག་ལབ་ཡིན། ཨ་ནི་ངའི་གྲོགས་པོ་ལ་དྭགས་ཀྱི་དཔོན་རིགས་ཤིག་རེད། དེ་གིས་ང་ཚོ་ལ་དྭགས་ལ་བཤད་པ་ཡོད་མ་རེད། སྒྲུབ་པ་ཡོད་མ་རེད། དང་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 ཟེར་དེ་མ་གཏོགས་ཡོད་མ་རེད་ཟེར། བྱས་ཙང་ང་རང་ཚོ་བོད་པའི་དགོན་པ་མང་པོ་ཅིག་ཨ་ནི་སངས་རྒྱས་ཀྱི་བསྟན་པ་འཛིན་གྱི་ཡོད་ཟེར་བ་རེད་དེ། མཆོད་རྫས་རྫིག་པོ་རུ་བཀྲམ། སྐུ་གསུང་ཐུགས་རྟེན་རྫིག་པོ་རུ་བཞག་ཨ་ནི་ངོ་ཐོག་བྱེད་ཡ་དེ་ཨ་ནི་ལུང་སྡེ་སྣོད་གསུམ་གྱི་འཆད་ཉན་མེད། ལམ་བསླབ་པ་གསུམ་གྱི་ཉམས་ལེན་ཆང་འཁྱོག་རུ་ཅིག་བྱས། ད་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་ཁག་པོ་རེད། ད་ཚུལ་ཁྲིམས་ཀྱི་བསླབ་པ་རེད། ད་དེའི་ཆང་འཁྱོག་རུ་ཞིག་བྱས། ཨ་ནི་ད་ནམ་རྒྱུན་ཆོ་ག་རུ་ཞིག་བཏོན། བསྐང་གསོ་རུ་ཞིག་བཏོན། ཨ་ནི་ད་བསྐང་གསོ་བཏོན་ནས་དང་དང་དང་ཟེར་ཡ་དེ། ཨ་ནི་སྦྱིན་བདག་ཁུག་ཤོག་སྦྱིན་བདག་ཁུག་ཤོག་ཟེར་ཡ་ཡར་ཏོག་ཙམ་ཡོད་ད། ཨེ་ཆོས་སྐད་དུ་གས། དངོས་གནས་དྲང་གནས་སྟོན་པ་འཇིག་རྟེན་མིག་ནི་ཟུམ་གྱུར་ཞིང་། སྤངས་གྱུར་སྐྱེ་བོ་ཕལ་ཆེར་ཟད་གྱུར་ན། དེ་ཉིད་མ་གཏོགས་རང་ག་ཟེར་ད་གསུང་ཡ་དེ་བདེན་པ་རེད་འདུག་བ། བཏང་ན་གཞི་རྩ་བྲལ་བ་རང་རེད་ཤག་མ་བཏང་མ་བྱས་པ་ཁ་ཐུག་ལ་ཅིག་གི་དགེ་འདུན་གྱི་སྡེ་དགོན་པ་ཁག་མང་པོ་འོ་ཅིག་ད་ཕར་ཞིབ་ཚགས་པོ་གང་ཕྱིན་པ་ཡིན་ན། དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་ལུང་རྟོགས་ཀྱི་བསྟན་པ་བཤད་སྒྲུབ་གཉིས་ཀྱི་ཐོག་ནས་ཁ་ཡོད་ལག་ཡོད་བྱས་ནས་འཛིན་མཁན་སུ་འདུག་ག་ཟེར་ལབ་པ་ཡིན་ན་ཁག་པོ་འདུག་ག་ཟེར། ད་ཅིག་གདན་ས་ཚོས་ཟེར་ད་འདི་ཡི་འདི་ད་དུང་ད་ཅིག་ཡར་རྒྱས་གཏོང་ཡ་ཅིག་ཡང་སྐབས་རེ་ང་ཡང་ཡང་ཏོག་ཙམ་ཛ་དྲག་བསམ་བློ་འཁོར་ཡོང་། ད་ང་རྒས་འགྲོ་གི་རེད་ད། ཁྱེད་རང་ཚོ་མང་པོ་ཅིག་གིས་ད་ཨ་འདི་བར་དུ་ད་ལོ་50་ལྷག་དེ་རིང་ལ་ཡ་ད་ང་ཚོ་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཡོད་ཟེར་ནས་ཅིག་འདི་འདྲའི་རེད་ད། ཅིག་ད་བློ་གཏད་བཅོལ་བའི་བཟོ་ཞིག་རེད། ད་འདུག་སེ་བསྡད་ཀྱི་འདུག་ག་འདུག་སེ་ག་ལ་ག་ཚོད་ཕན་ཡོད་རང་ཚོ། རྟེན་འབྲེལ་ལྟོས་གྲུབ་ཟེར་ཡ་དེ་ཐོག་ནས་ཅིག་ང་རང་ཡིན་ནའི་ཁྱེད་རང་ཚོ་འདུག་སེ་ཡོད་བསམ་པར་ཅིག་སེམས་ཤུགས་ཤིག་སྐྱེས། ཁྱེད་རང་ཚོ་ཡིན་ནའི་རྒྱལ་བ་རིན་པོ་ཆེ་ཡོད་བསམ་པར་བྱས་བྱས་ལྟོས་གྲུབ་རེད་པ། ད་འདི་རྟག་པ་བརྟན་པ་ཡོད་མ་རེད་པ། རིམ་པས་རིམ་པས་རྫོགས་འགྲོ་རེད། གང་ལྟར་ངའི་མི་ཚེ་ད་ཉི་མ་ལ་ཁའི་མཚམས་ལ་སླེབས་ཚར་རེད་མ་གཏོགས་ད་ཡོད་མ་རེད་ད།